ཀུན་ལ་ཁྱབ་ཡི་ད་ནི་སྣང་ཚུལ་ཟིག་བཤད་གོ་གི། སྤྱི་ཁོག་དེ་མ་རེད། བྱེ་བྲག་ཟིག་ག་ཁྱབ་ཡོད་ནི་ཟིག་མ་གཏོགས་ཀུན་ལ་ཁྱབ་པ་མ་རེད་ལ། རྩ་བའི་དཔེར་བརྗོད་གི་ནང་ནས་རེད་ཟེར་གོ་གི་མོ། ད་འདི་ནང་བཤད་གོ་ནོ་དམ་པ་ལ་ལ་ལྡན་ནོ་གི་ཁྱད་ཆོས་ཟིག་བཤད་གོ་ནོ་མ་གཏོགས་སྐྱེ་བོ་ཀུན་ལ་ལྡན་པའི་ཁྱད་ཆོས་ཟིག་བཤད་གི་མེད་གི། ད་གཞན་གི་དོན་ན་རང་གི་དཀའ་བ་རྒྱག་གོ་ནོ་ཡིན་ན་ཆོག། དེ་གཏོང་ཕོད་ཆེན་པོ་ཡོད་གོ་ནོ་ཡིན་ན་ཆོག། འདི་ཐམས་ཅད་གོ་སྐྱེ་བོ་ལ་ལ་ཟིག་མ་གཏོགས་སྐྱེ་བོ་ཀུན་ལ་འཛོམས་པའི་ཁྱད་ཆོས་མ་རེད་ཟེར་གོ་ཁ། དེ་དང་གི་བྱེ་བྲག་ལ་གནས་པ་ཟེར་གོ་གི། དེ་དང་མཚན་གཞིའི་དཔེར་བརྗོད་པོ་མཁས་གི། མགོན་ཁྱོད་རང་བདེའི་དཔལ་ལ་མ་ཆགས་པར། གཞན་ལ་ཕན་པ་འབའ་ཞིག་སྒྲུབ་པར་མཛད། ཕུང་བོར་གྱུར་ཀྱང་གཞན་ལ་རབ་དགྱེས་པ། དམ་པ་རྣམས་ཀྱི་ལྷན་སྐྱེས་རང་བཞིན་ཡིན་ཟེར་གོ་ནོ་འདི། ད་དམ་པ་རྣམས་ཀྱི་ལྷན་སྐྱེས་རང་བཞིན་རེད། སྐྱེ་བོ་དམ་པ་རྣམས་ཀྱི་ཁྱད་ཆོས་ཡིན་ནོ་མ་གཏོགས་དེ་ཐམས་ཅད་ཀྱི་ཁྱད་ཆོས་མ་རེད་ཟེར་གོ། གོང་གི་རྩ་བའི་དཔེར་བརྗོད་དྲ་གཉིས་ཀ་འདྲ་གི་རེད་ལ། འོ་ལེ། མགོན་ཁྱོད་རང་བདེའི་དཔལ་ལ་མ་ཆགས་པར་ཟེར། འོ་རང་གི་བདེ་སྐྱིད་ད་འབྱོར་བ་ར། འོ་ལེ། ད་དེ་ཙམ་ཟིག་ག་ཆགས་པ་མ་ཡིན་པར། གཞན་ལ་ཕན་པ་འབའ་ཞིག། འོ་ལེ། གཞན་དོན་འབའ་ཞིག་སྒྲུབ་གོ་ནོ། དེ་ལ་བརྟེན་ཏེ་དང་རང་གི་ཆི་གིས་ཕུང་བོར་གྱུར་ཀྱང་། དབུལ་ཕོངས་ཅན་དུ་རང་ཉིད་ཆི་གིས་ད་དབུལ་ཕོངས་ཅན་གྱི་གྱུར་རུང་བ་ར། གཞན་དགའ་བའི་ཆེད་དུ་ཡང་ན་གཞན་ལ་ཕན་འདོགས་པའི་ཆེད་དུ་ད་དཀའ་བ་སྤྱད་གོ་ནོ་དེ་དམ་པ་རྣམས་ཀྱི་ལྷན་སྐྱེས་ཀྱི་རང་བཞིན་རེད་དེ་ཟེར་གོ་ཁ། མྱི་ཐམས་ཅད་ཀོ་རང་བཞིན་རེད་ཟེར་གི་མེད་གི། མྱི་ཐམས་ཅད་ཀོ་རང་བཞིན་ན་བཞག་བཏང་རེད་ས་སོ་ད། ད་ཀུན་ལ་ཁྱབ་པ་བུད་འགྱོ་གི་མོ། འོ་ཡ། ད་ནི་སྦྱར་བའི་དོན་བཞིན་བཀོད་པ་གསུམ་པ། ད་འདི་མ་བལྟས་ན་ཆོག་གི། མ་བལྟས་ན་ཆོག་གི། འདི་ཅི། ཁྱེད་ཚོ་རང་རང་མ་ར་སོང་བ་ཅིག་བལྟས་ར། འདི་ནང་འབྲེལ་ཡོད་ཁ་ཟེར། འོ་ཡ། ད་འུ་ཅི་འདི་གི་བལྟས་ད་དང་ཙི་གི་ཟིག་བ་གི་མ་རེད་གོ། ད་ནི་བཞི་བ། འགལ་བའི་དོན་བཞིན་བཀོད་པ། འུ་ཅི་སྦྱར་བ་ཐམས་ཅད་ཀོ་ད་མ་བལྟས་ན་ར་ཆོག་གི། འགལ་བའི་དོན་བཞིན་བཀོད་པ་ཟེར། ནང་གསེས་བཞི་བ། བརྗོད་འདོད་ཀྱི་དངོས་པོ་དེར་སྐྱོན་དང་ཡོན་ཏན་ཕྱོགས་གཉིས་ལྡན་པ་སྒྲུབ་བྱེད་བཀོད་པའི་རྗེས་སུ། དེའི་སྒྲུབ་བྱེད་ཀྱང་སྐྱོན་དང་ཡོན་ཏན་གྱི་ཕྱོགས་གཉིས་འགལ་བ་ཡོད་པ་ཞིག་བཀོད་པ་ཡིན་ཏེ་ཟེར་གོ་ནོ་ཀ། སྐྱོན་དང་ཡོན་ཏན་གཉིས་ཀ་ཡོད་ནི། སྐྱོན་ཡོན་གཉིས་ཀ་ཡོད་རུང་བ་ར་དེ་གཉིས་ཀའི་ཚུར་གོ་ཧར་སི་ར་འགལ་ལི་ད་ནི། འགལ་བ་དེ་དེ་ལ་བརྟེན་ད་དང་ཡང་དེ་དང་འབྲེལ་བའི་དོན་གཞན་ཟིག་གོ་གོ་གི་མོ། ཨ་ཡ། བརྗོད་འདོད་ཀྱི་དངོས་པོ་དེ་ལ་སྐྱོན་ཡོན་གཉིས་ཀ་གི་ཆ་ཡོད་ནི། དེ་བསྒྲུབ་བྱ་བཞག་བཏང་ཡིན་ར། སྒྲུབ་བྱེད་ཀྱི་ནི་ཡང་དངོས་པོ་དེ་མོ་སྐྱོན་དང་ཡོན་ཏན་གཉིས་ཀ་ཡོད་ནི་ཟིག་གོ་གོ་ཁ། ཨ་ཡ། ད་འདི་ར་དེར་ཡ། རྩ་བའི་དཔེར་བརྗོད། འདི། གཞུང་ལ་ལ་གི་ནང་ན་འདི་ཚིག་རྐང་བཞི་བོ་འདི་གཏོར་རེ་བཞག་གོ་ཁི་ཡ། གསུམ་པ་བཞི་བ་གཉིས་ཀ་དང་པོ་གཉིས་པ་གཉིས་ཀ་བཞག་བཞག་གོ་གི། དང་པོ་གཉིས་པ་གཉིས་ཀ་གསུམ་པ་བཞི་བ་གཉིས་ཀ་བཞག་བཞག་གོ་གི། འདི་གོ་ཕྱོགས་ན་འགྲོ་འདི་གི་བརྗེ་བཞག་གོ་ཚ་ཡོད་གི་གོ། ཨོ་ཡ། ད་བསྒྲུབ་བྱ་སྒྲུབ་བྱེད་ཀྱི་གོ་ཕྱོགས་བརྗེ་བཏང་ནི་དེ་རེད། མཚན་མོར་བྱས་ན་དྲི་མ་དང་ལྡན་ཡང་འགྲོ་བ་དགའ་བ་སྐྱེད། དེ་ཟེར་གོ་ཀ། ཨོ་ལེ། མཚན་མོར་བྱས་འདི་དྲི་མ་དང་ལྡན་ཡང་ཟེར་གོ་ཀ། ཚང་མ་ཆོག་ཐིག་རྒྱག་གོ་ཀ། དེ་ན་ད་ཀྱང་འང་ཡང་གསུམ་གི་མི་མཐུན་པའི་ཚིག་རྒྱན་འདོན་གི་ཡོད་མོ། ཡིན་ད། ཨོ་དེ་དོན་གི་ད་འདི་ནས་ར་ཀྱང་འང་ཡང་གསུམ་འདི་བཞག་བཞག་ནོ་འདི། ཨོ་མཚན་མོར་བྱས་འདི། མཚན་མོར་བྱས་འདི་ཟེར་ན་མཚན་མོར་བྱས་འདི་ཟླ་བ་རེད་ལ་ཟེར། ཨོ་ལེ། ཟླ་བ་དྲི་མ་དང་ལྡན་ཡང་ཟེར་དང་རེད། སེམས་ཅན་རྣམས་དགའ་བ་སྐྱེད་གི་ཟེར་དང་། དྲི་མ་ལྡན་པ་སྐྱོན་རེད། དགའ་བ་སྐྱེད་པ་ཡོན་ཏན་རེད་ལ། ཨོ་ཡ། ད་ཡང་གན་གི་ད་སྐྱོན་ལྡན་རུང་བ་ར་སེམས་ཅན་ན་དགའ་བ་སྐྱེད་གི་ཟེར་དང་རེད། དྲི་མ་དེ་སྐྱོན་ན་བཞག་ནི་རེད། ད་ཟླ་བ་ལ་དྲི་མ་ཡོད་གི་ཟེར་དུས་ནང་ན་ནག་ནོག་ཡོད་ཁ་ཟེར། ར་རི་ཡོད་ཁ་ཟེར། ཨོ་དེ་ད་སྐྱོན་ན་བཞག་ནི་རེད། དྲི་མའི་སྐྱོན་ཡོད་པ་དང་དགའ་བ་སྐྱེད་པོ་གཉིས་ཀ་ཡོན་ཏན་འདྲ། དྲི་མ་སྐྱོན་ཡོད་པ་དང་དེ་འཕྲོ་ནས་དགའ་བ་སྐྱེད་པ་ཡོན་ཏན་གཉིས་ཀ་ད་འགལ་ལི་ད་ནི་ཟེར། སྐྱོན་ཡོད་ན་རྒྱུན་ལྡན་གྱི་ཆུ་བ་གི་ཕྱིར་གོ་ནི་སྤྱི་ཟིག་ཡིན་ན། ད་སྐྱོན་ཡོད་ན་ཡོན་ཏན། སྐྱོན་འདྲ་ཡོན་ཏན་གཉིས་ཀ་དེ་གི་རྒྱབ་ཀྱི་བཞག་ན་མི་ཆོག་པ་ཡིན་ན། ཨོ་ལེ། སྐྱོན་ཡོད་ན་ད་དགའ་བ་སྐྱེད་ཀྱི་མ་རེད་མོ་ད། ཨོ་ལེ། རེད་དྲ་ར། ད་སྐབས་འདི་ནས་དེ་རེད་ཡ། སྐྱོན་འདྲ་ཡོན་ཏན་གཉིས་ཀ་དངོས་པོ་གཅིག་གི་སྟེང་བཞག་ཡོད་དེ་བསྒྲུབ་བྱ་བཀོད་ལེ། སྒྲུབ་བྱེད་ལ་ཆི་བཞག་གོ་གི་ཟེར་ན། གཉིས་སྐྱེས་དབང་པོ་ལྡན། སྐྱོན་ལྡན་ཡང་གཞན་དག་རྗེས་སུ་འཛིན་པར་ནུས། ད་གཉིས་སྐྱེས་དབང་པོ་ཞེས་པ་འདི་ད་དོན་མང་ང་ཟིག་འཇུག་ཡིན་ན། ཨོ་ཁ་འདི་མཉམ་ཞོག་ཨ། གཞུག་ནས་འུ་ཆོ་སྣ་མང་ལྡན་པ་གི་ནང་ན་ཡོད་ན་ཐང་། རྒྱུགས་ཤོག་གི་ནང་གི་སྣ་མང་ལྡན་པ་གི་ནང་ན་ཡོད་ན་ཐང་། ད་འདིའི་ནང་ན་གུག་རྟགས་ནང་ན་ར་བྱ་གོ། སྐབས་འདིར་གཉིས་སྐྱེས་ཞེས་པ་འདབ་ཆགས་དང་བྲམ་ཟེ་དང་སོ་དང་ཟླ་བ་དང་ཚངས་པ་སོགས་དོན་མང་བོ་ལ་འཇུག་པའི་སྐབས་ཡོད་པས། ཟླ་བ་དང་བྲམ་ཟེ་གཉིས་ལ་སྒྲ་སྦྱར་བ་ལྟ་བུར་ཡོད་ཀྱང་དཔེར་བརྗོད་ཀྱི་ཞར་ལ་ཐོན་པ་ཡིན་པ་ལས་རྒྱན་འདིར་སྒྲ་སྦྱར་བ་ངེས་པར་དུ་དགོས་པ་ནི་མིན་ནོ་ཟེར་གོ་ནོ་ག། ད་ཟླ་བ་ར་བྲམ་ཟེ་གཉིས་ཀ་བཤད་གོ་གི་མོ། མཚན་མོར་བྱེད་ཞེས་པ་གི་ཟླ་བ་བཤད་གོ་གི། གཉིས་སྐྱེས་དབང་པོ་ཞེས་པ་གི་བྲམ་ཟེ་བཤད་གོ་ཁ་ཟེར། ཨོ་ཡ། དེ་དང་ན་ད་ལྟར་ཡ། བསྒྲུབ་བྱ་བྲམ་ཟེ་སློབ་དཔོན་བཀོད་ལས་ར་སྒྲུབ་བྱེད་ལ་ཟླ་བ་བཀོད་ན་ར་ཆོག་གོ་གི། ད་ཞིག་ངས་བཤད་དང་གཞུང་ལ་ལ་གི་ནང་ན། འདི་ཚིག་རྐང་གཏོར་རེ་བཞག་གོ་གི་ཟེར་གོ་ལ། ཨོ་ལེ། ཚིག་རྐང་གང་གི་གསུམ་པ་བཞི་བ་གཉིས་ཀ་དང་པོ་གཉིས་པ་གཉིས་ཀ་བཞག་བཞག་གི་མོ། ད་བསྒྲུབ་བྱ་ར་སྒྲུབ་བྱེད་གཉིས་ཀ་ཁ་མ་བརྗེ་བཏང་ནི་རེད། ད་ཡི་དང་ན་ད་རུང་ཙི་གེ་ཟིག་རྒྱ་མ་ལ་说服力比较强། རྒྱུ་མཚན་ཆི་ཟིག་རེད་ཟེར་ན། ད་གི་ཟླ་བ་གི་སྐྱོན་ལྡན་རུང་བ་ར་གཞན་ན། ཟླ་བ་ལ་དྲི་མ་གི་སྐྱོན་ཡོད་རུང་བ་ར་གཞན་ན་དགའ་བ་སྐྱེ་ནོ་འདི་ད། 说服力ཡོད་ནི་ཟིག་རེད་མོ། བྲམ་ཟེ་ན་ད་རུང་ཡོད་ནི་ཟིག་རེད་བསམ་གི། ད་རང་གི་ང་རང་གི་འདང་རྒྱག་སྲོལ་རེད་དྲ་ར། དེ་ཟེར་ན་ཨེ་གོ་གི། ཨོ་ལེ། བསྒྲུབ་བྱ་སྒྲུབ་བྱེད་གཉིས་ཀ་ཁ་མ་བརྗེ། ད་མཁས་པ་སོ་སོ་གི་དུག་ཟིག་ཡོད་རྒྱུ་ཡོད་གི། འུ་ཆོ་འདིའི་ནང་ནས་ཨ་ལགས་ཚང་གི་དེ་གསུང་གོ་གི། ཟླ་བ་བསྒྲུབ་བྱ་བཞག་བཏང་ངས་བྲམ་ཟེ་སྒྲུབ་བྱེད་ལ་བཀོད་དེ་བཞག་གོ་གི་མོ། ཨོ་ཡ། ད་ཟླ་བ་ན་རབ་རིབ་གི་དྲི་མ་ཡོད་ནོ་དེ་སྐྱོན་ན་བཞག་སྐྱོན་ཡོད་རུང་བ་ར་སེམས་ཅན་རྣམས་ལ་དགའ་བ་སྐྱེད་པ་དེ་ཡོན་ཏན་བཞག་ད་སྐྱོན་ར་ཡོན་ཏན་གཉིས་ཀ་འགལ་ལས་བཞག་འོང་བཞག་གོ། དེ་གི་ད་སྒྲུབ་བྱེད་ལ་ཆི་ཟིག་གོ། གཉིས་སྐྱེས་དབང་པོ་དེ། ད་བྲམ་ཟེ་བཞག་བཞག་གོ་ཁ་ཟེར། ཨོ་ཡ། བྲམ་ཟེ་སློབ་དཔོན་རྣམས་ཉེ་རིང་ཆགས་སྡང་སོགས་ཀྱི་སྐྱོན་དང་ལྡན་ཡང་ཟེར། ད་བྲམ་ཟེ་དག་གོ་ཉེ་རིང་ཆགས་སྡང་གི་སྐྱོན་ཡོད་ནི་ཟིག་ཡིན་ནི་ཡིན་རྒྱུ་རེད། ད་འུ་ཟོས་མི་ཤེས་གི་རེད་ལ། ཨོ་ལེ། བྲམ་ཟེ་དག་གོ་ཆི་མོ་ཟིག་ཡིན་ནི་ར་མི་ཤེས་གི་མོ། དེ་སྐྱོན་ཡོད་ནི་ཨ་ལ་འདི་ཉེ་རིང་ཆགས་སྡང་ཡོད་མི་མི་ཤེས་གི་རེད། ད་ད་ཡོད་ནི་རེད། རླུང་ཁམས་པ་གི་ཚིག་ཡིན་ན་ད་དེ་ཅིག་དགའ་རེ་སྡུག་རེ་ད་བ་གི་ཅིག་དེ་མོ་ཆི་གོ་ནི་རེད། ཁྱིམ་ཤི་འདྲ་འདྲ་变化མང་ཡོད་ཚོགས་གི། དེ་མོ་ཡིན་ནི་དེ་འཕྲོ་ད་ཉེ་རིང་ཆགས་སྡང་ཡོད་ནི་དེ་མོ་ཡིན་ནི་རེད་ཟེར་དེ་བཤད་ཀྱི་ཡོད་གི། ད་ད་འུ་ཟོས་མི་ཤེས་གི་ན། ཉེ་རིང་ཆགས་སྡང་སོགས་ཀྱི་སྐྱོན་དང་ལྡན་ཡང་རང་ཉིད་རིག་བྱེད་ལ་མཁས་ཤིང་། གཞན་ལ་ལེགས་པར་སློབ་པ་སོགས་ཀྱི་སྒོ་ནས་སྐྱེ་བོ་གཞན་དག་ལ་ཕན་འདོགས་ཤིང་རྗེས་སུ་འཛིན་པར་བྱེད་དོ་ཟེར། ད་སྐྱོན་ར་ཡོན་ཏན་གཉིས་ཀ་ཕྱོགས་གཉིས་འགལ་ཡོད་པ། ཨོ་དེ་མོ་ཟིག་གོ་ལོ་གི། བསྒྲུབ་བྱ་སྒྲུབ་བྱེད་གཉིས་ཀ། དོན་དམ་པའི་གཉིས་སྐྱེས་དབང་པོ་དེ་བྲམ་ཟེའི་ཉེ་རིང་ཆགས་སྡང་ཡོད་པ་དེ་སྐྱོན་ར་གང་གི་སྐྱོན་ན་བཞག་གི་ར། དེ་འཕྲོ་དེའི་སྐྱོན་དེ་ཉེ་རིང་ཆགས་སྡང་གི་སྐྱོན་ཡོད་རུང་བ་ར། ཡང་རིག་བྱེད་ལ་མཁས་ཤིང་སློབ་མ་སྐྱོང་བ་འདིའི་ཐད་ནས་ཁིར་གི་ཐམས་ཅད་པོ་རྗེས་སུ་འཛིན་གོ་ནོ་ཁོ་གི་གདུལ་བྱ་རྣམས་དགའ་རྒྱུ་རེད་རེད་ལ། ཨོ་ཡ། དེའི་སྒྲུབ་བྱེད་ལ་ད་ཟླ་བ་བཀོད་ན་ལྷག་པར་དུ་ཙི་གེ་ཟིག་ཤུགས་ན་འགྲོ་ཆེ་ནི་ཟིག་རིག་གི་ར། ཨ་ལགས་ཚང་གི་འདི་གི་བཞག་གོ་ཁི། དེ་རང་རང་མ་ར་སོང་བ་ཅིག་དེ་ར། ད་ནི་དབྱངས་ཅན་དགའ་བློ་ཚང་གི་མཚན་གཞི་དཔེར་བརྗོད་ལ། གཟུགས་དང་ལང་ཚོ་མ་ཡིན་མཁས་པ་རྣམས། བློ་གསལ་དོན་གཉེར་ཅན་གྱི་ཡིད་དགའ་བྱེད། འདམ་རྫབ་དྲི་མས་གཡོགས་པའི་ནོར་བུ་ཡིས། དོན་མཐུན་དག་གི་རེ་འདོད་མི་སྐོང་ངམ་དུ་ཟེར། མི་སྐོང་ནི་ཟེར་གོ་ཁ། ད་འདང་རྒྱབ་ན་འདི་སུ་ཡིན་རྒྱུ་རེད། གཟུགས་དང་ལང་ཚོ་དམན་ཡང་ཟེར་གོ་ཁ། 转折བཞག་བཞག་གོ་ཁ་མོ། ཀྱང་ཡང་གསུམ་བཞག་བཞག་གོ་ཁ། ཀྱང་ཡང་གསུམ་གི་མི་མཐུན་པའི་དོན་སྟོན་གོ་ཁ་མོ། མི་མཐུན་པའི་དོན་དེ་ན་ད་ཨང་ཞིག་ད་གི་ནི་ནི་རྒྱ་སྐད་བཤད་ན་转折语气དེ་ཡོད་ཁ་ཟེར། ཨོ་ལེ། 转折关系དེ་ཡོད་ཁ་མོ། 但是ཟེར་གོ་ཁ། ཨོ་ཡ། དེ་ཡོད་ཁ་ཟེར། ཨིན་ཇི་ལ་ཁ་ནི་but ཡིན་ན། ཨོ་ལེ། ད་འདི་ནས་བཤད་གོ་ནོ་ད། ཀྱང་ཡང་གསུམ་འདི་བཞག་བཏང་ས་ཚོ་མི་མཐུན་པ་ཟིག་བཤད་གོ་ཁ་མོ། གཟུགས་ར་ལང་ཚོ་མི་ཡག་ཟེར་གོ་ཁ་མོ། གཟུགས་མི་མཛེས་ནི་ལང་ཚོ་མི་མཛེས་ནི་ཡོད་ཁ། ད་ཁིར་གེ་བ་གང་ཟག་ཟིག་ཡིན་ན་དེ་བཤད་གོ་ཁ། ཨོ་ལེ། གཟུགས་དང་ལང་ཚོ་དམན་ཡང་མཁས་པ་རྣམས། འདི་བློ་གསལ་དོན་གཉེར་ཅན་གྱི་ཡིད་དགའ་བྱེད། ད་བ་གི། གདུལ་བྱ་སློབ་མ་ཡིན་ན་འདྲ་མཁས་པ་ཐམས་ཅད་གོ་ཁིར་གེ་ཞིག་དགའ་གོ་གི། ད་འདི་སུ་ཡིན་རྒྱུ་རེད། ད་འདི་ཁེ་ལྟ་བུ་ཟིག་རེད། ཁྱེད་རྣམ་པ་གི་ནང་ཡང་ན་སུ་ཡིན་རྒྱུ་རེད། བོད་གི་མཁས་པ་ཟིག་རེད། རྗེ་རིན་པོ་ཆེ། རྗེ་རིན་པོ་ཆེ་མ་རེད། སུ་རེད། བུ་སྟོན་རིན་པོ་ཆེ། ཨོ་རེད། རེད། བུ་སྟོན་རིན་པོ་ཆེ་མོ། རྗེ་བུ་སྟོན་རིན་པོ་ཆེ་ཟེར་གོ་ལ། ཨ་མདོ་གི་བུ་སྟོན་ཟེར་གོ་ལ། ཨོ་ལེ། ཁིར་གི་ལོ་རྒྱུས་ནང་དུ་ཁིར་ཚང་བུ་སྟོན་ཟེར་ཏེ། ཁྱེད་གི་བུ་སྟོན་འདྲ་ཟེར། ད་ཁིར་གི་ཨ་ཕ་ཨ་མ་གཉིས་ཀ་བུ་འདི་སྐྱེས་བཏང་ར་ད་ཞེ་གི་གཟུགས་ལང་ཚོ་མི་ཡག་ནི་ཟེར་གི་ལ། ད་ཁ་ཆེ་ན་ཉག་དེ་མོ་ཟིག་ཚོགས་པ། བཤད་ཡོད་པ་ཟིག་མིན་ན། ད་གཞན་ན་མ་སྟོན་ན་བཞག་པ་ཁིར་གི་དེ་ལོ་རྒྱུས་དེ་བཤད་ཀྱོ་ཁི། ཞིག་དང་ད་དེ་ཟེར། ཨོ་ད་ཁྱེད་གི་བུ་ཟིག་སྐྱེས་ད་ཟེར་ག་རེ་ཅིག་ལྟ་ར་ཅིག་སྟོན་འདྲ་ཟེར་དེ་ད་བུ་སྟོན་ཟེར་དེ་ཟེར་ནི་རེད་ཟེར། ད་མཁས་པ་གི་ཡང་རྩེ་གྱུར་སོང་ཟིག་མོ་རེད་ལ། བོད་གི་མཁས་པ་ཐམས་ཅད་གི་བཀུར་སྟིའི་ཡུལ་ལ་གྱུར་སོང་ཟིག་མོ། ཨོ་དེ་དོན་གི་ད་འདི་ནས་བཤད་གོ་ནོ། གཟུགས་ལང་ཚོ་དམན་ཡང་མཁས་པ་དང་སློབ་གཉེར་བ་ཐམས་ཅད་གི་དགའ་ས་ཟིག་རེད་ལ་ཟེར། ཨ་ལེ། གཙིགས་སུ་འཛིན་པ་ཟིག་རེད་མོ། ད་འདི་བསྒྲུབ་བྱ་བཞག་བཏང་ངེ་ར་སྒྲུབ་བྱེད་ལ། འདམ་རྫབ་དྲི་མས་གཡོགས་པའི་ནོར་བུ་ཡིས་ཟེར། ད་འདི་ནོར་བུ་རིན་པོ་ཆེ་ར་དེ་རྒྱ་མཚོ་ར་རྒྱ་མཚོ་གི་གཏིང་ན་དང་ད་གཏིང་ན་ཡོད་ཁ་ཟེར། ཨ་ལེ། མུ་ཏིག་གསེར་གྱི་ད་འདི་རིན་པོ་ཆེ་ཐམས་ཅད་གོ་འདམ་རྫབ་གི་གཏིང་ན་ཡོད་ནོ་ཁུ་གི། ཨོ་ད་འདམ་རྫབ་ར་དེ་མོ་གི་གཡོགས་བཞག་ནོ་ནོར་བུ་ཡིས་དོན་མཐུན་དག་གི་ཟེར། དོན་མཐུན་ན་དེད་དཔོན་རེད་ལ་ཟེར། ཨོ་ལེ། དེད་དཔོན་དག་གི་རེ་འདོད་མི་སྐོང་ཟེར། ད་མཚོ་ནང་ལེན་གི་འགྱོ་རྒྱུ་ཟིག་དེད་དཔོན་ཆུ་ཆེ་བ་གི་དེད་དཔོན་གི་ད་ཅིག་གོ་ནར་ཅིག་གྲུ་བསྐོར་རི་ར། ད་མཚོ་ནང་འཇུག་གོ་ནོ་དེ་བཤད་གོ་གི་མོ། དེ་དོན་གི་ད་འདམ་རྫབ་གི་ནང་ན་ཡོད་རུང་བ་ར་ནོར་བུ་རྣམས་གི་དེད་དཔོན་གི་རེ་བ་མི་སྐོང་ནི་ཟེར། དེ་ཟེར་གོ་ཁ། དེ་དོན་དུ་འདི་གཉིས་འགལ་ལི་ད་གོ། ད་ཀྱང་ཡང་གསུམ་གི་འགལ་བ་སྟོན་གོ་གི། འགལ་བའི་ཆ་དེ་སྟོན་གོ་གི། ཡ། དང་ནི་ནང་གསེས་ལྔ་བ། མི་འོས་པའི་དོན་གཞན་བཀོད་པ་ཟེར། མི་འོས་པའི་དོན་གཞན་བཀོད་པ་ཟེར། བརྗོད་འདོད་ཀྱི་དངོས་པོ་དེར་མི་འོས་པའི་ཆོས་ཤིག་སྒྲུབ་བྱེད་བཀོད་ནས། བརྗོད་འདོད་ཀྱི་དངོས་པོ་དེ་ལ་མི་འོས་པའི་ཆོས་ཤིག་སྒྲུབ་བྱེད་བཀོད་ནས་དེའི་སྒྲུབ་བྱེད་དུ། སྤྱིར་མི་འོས་ཀྱང་བྱེ་བྲག་གི་དངོས་པོ་འགའ་ཞིག་ལ་འོས་པར་སྟོན་པ། ད་ཁིར་གེ་འདི་ན་ཅི་ཡོད་དེ་ཡ་特殊། དེ་མོ་ཟིག་ལོག་དོ་ཁ། ཨ་ལེ་ཁིར་གེ་ཁྱད་པར་བ་ཟིག་རེད་མོ། ཨ་ལེ། ཟིག་གེ་ཟིག་ག་ཟིག་ཡོད་ནི་རེད། ཁིར་གེ་ད་གང་ཟག་བྱེ་བྲག་ཟིག་ག་མཚོན་ནས་ཡིན་ན་ཡང་ན་དངོས་པོ་བྱེ་བྲག་ཟིག་ག་མཚོན་ནས་ཡོང་ན་ད་ཁིར་གེ་དེ་དམིགས་བསལ་ཡོད་གོ་གི། སྤྱིར་བཏང་གི་མི་འོས་ན་ཟིག་ཡིན་ན་ར། ད་སྐབས་སྐབས་ཐོན་དུས་ས་སོ། ད་གང་གི་དེ་ཁིར་གེ་དེ་བྱེ་བྲག་ཡོད་གོ་ནི་རེད་ད་དམིགས་བསལ་གི། སྦྲང་རྩི་འཐུང་བའི་སྙན་གི་མགྲིན་སྙན། སྦྲང་རྩི་འཐུང་བའི་མགྲིན་སྙན་ལས། བྱུང་བ་བུང་བའི་སྒྲ་དག་ཀྱང་། རྣར་བཙིར་བ་ཉིད་འགྱུར་བ། འདོད་ལྡན་རྣམས་ཀྱི་སྡུག་འདི་འདྲ་ཟེར་གོ་ཁ། ཨོ་ཡ། སྤྱིར་བཏང་གི་དེར་ཡ། སྒྲ་སྙན་པོ་ལ་བརྟེན་ནས་སེམས་ལ་སྡུག་བསྔལ་སྐྱེ་བ་མི་འོས་པ་ཟིག་ཡིན་ནི་རེད་མོ། ཨོ་ལེ། ད་ཕྱི་འདི་ནས་བཤད་གོ་ནོ་ར་མི་འོས་པའི་དོན་གཞན་བཀོད་པ་ཟེར་གོ་ཁ། སྤྱིར་བཏང་གི་བཤད་ལས་ཡོང་ན་སྒྲ་སྙན་མོ་ཉན་ན་ད་ཨོ་ད་བ་གི་ཡིད་ཟིག་ཏག་ཞིག་སྙན་གི་ར་ད་སྐྱིད་པོ་རེད་ཡ་ཟིག་ལྷག་པར་ད་གི་ཞིག་རྩྭ་ཐང་ཟིག་ནས་ཟིག་ལོག་ཟིག་བཏང་ད་གླུ་ཟིག་ཉན་གྱི་ན་ད་ཞིག་སྐྱིད་པོ་རེད་ཡིན་ན། རེད་དྲ་ར་སྤྱིར་བཏང་གི་དེ་མོ་ཟིག་རེད་དྲ་ར། མྱི་ལ་ལ་མཚོན་ན་དེ་ཡིན་ནི་མ་རེད། ཁིར་གེ་སེམས་སྡུག་ནི་རེད་མོ། ཁིར་གེ་སྡུག་སྐྱིད་ཟིག་ཡོད་ནི་རེད། ཡང་ན་ཨ་ཆོ་མཚོན་ན་ཨ་ཆོ་ཕ་ཡུལ་ནས་བསྡད་བཏང་ངས། ཨ་ཆོ་ཕ་ཡུལ་བོད་ལྗོངས་ནས་བསྡད་བཏང་ངས། ཨ་ཆོ་འདི་བོད་ནས་བསྡད་བཏང་ངས་ར་ཨ་ཆོས་གླུ་ཟིག་ཉན་གྱི་ན་ད་ཧ་ཅང་བ་གི་སྙན་མོ་རེད་རེད་ལ། སྐྱིད་པོ་རེད་མོ། ད་འོ་རང་གི་ཕ་ཡུལ་ནས་འདུག་གི་བོད་གི་གླུ་ཟིག་ཉན་ནས་འདུག་ན་ཞེ་གི་སྐྱིད་པོ་རེད་མོ། རེད་ལ། འོན་ཀྱང་འུ་ཆོ་ས་མཐའ་ཟིག་ག་སོང་། འུ་ཆོ་རྒྱལ་ཁབ་མ་ཡི་གཞན་པ་ཟིག་ག་སོང་ངས་ར་ཕ་ཡུལ་དྲན་ནས་གཉེན་ཉེ་དྲན་ནས་དེ་སྐོར་ས་སོ་གླུ་དབྱངས་དེ་ཅིག་འཇོག་རྒྱུ་ན། ད་སེ་ཤེས་འདུག་རྒྱུ་རེད་ཡ། དེ་ད་དམིགས་བསལ་ཟིག་རེད་ལ། དམིགས་བསལ་ཟིག་རེད་མོ། དེ་ཡིན་ན་ར་འདི་ཆོ་བོད་གི་གླུ་ཨ་ཁུ་པདྨ། ཨ་ལེ་ཡོད་ལ་ཟེར། ཨ་ཆོ་བོད་ནས་ད་ནི་བླངས་ན་ཞེ་གི་སྙན་མོ་རེད་བས། དེ་སུས་ལེན་ཤེས། ད་དེ་ཆི་དེ་ལ་གཏོང་གོ། སློབ་གྲོགས་ཆོ་ནང་ནས་གཉིད་ཀྱི་འོང་ནི་ཅང་ཡིན་ན་མིན་ན་འདི་ཡོང་ང་གླུ་རེ་ལེན་གོ། དེ་རེད་ལ། ཨ་ལེ་གཉིད་གོ་ནི་ཐམས་ཅད་གོ་གི། དེ་ཡིན་ནི་རེད། ད་ཨ་ཆོ་ནང་ནས་ད་ལས་ཉན་ན་ཨ་ཁུ་པདྨ་དེ་རེད། ཨ་ཁུ་པདྨ་བཅའ་ཁྲིམས་ཡོད་ནི་མ་རེད། ད་ཨ་ཆོ་ནང་ནས་ད་ལས་ཉན་ན། རེད་ལ། ཨོ་ལེ། ད་ལ་ལ་ཞིག་ཨོ་ད་ཅི་ཨ་ཁུ་པདྨ་དེ་ཚོ་དམངས་གླུ་ཟིག་རེད། ལ་ལ་ཞིག་ཨ་ཁུ་པདྨ་དེ་ལ་ཡི་ཟིག་རེད། ད་གཙང་མ་ཟིག་ལེན་དགོ་ནི་ཟིག་རེད། ད་ཟེར་གི་མོ། རེད་དྲ་ར། རྒྱ་གར་ནས་བུ་མོ་ཟིག་གི་ཨ་ཁུ་པདྨ་བླངས་ནས་སེམས་ཅན་གཉིས་ཀ་ངུས་བཏང་ནི་རེད། ད་བོད་པ་ཐམས་ཅད་ཀོ་ངུས་བཏང་ནི་རེད་དེ། ད་དེ་ད་ཨ་ཆོ་འདི་བཤད་གོ་ཅང་ད་སྤྱིར་བཏང་མི་འོས་པ་ཟིག་རེད་དྲ་ར། སྐབས་དེ་ཐོན་དུས་ད་འོས་ནི་ཟིག་ནི་རེད། དེ་རེད་ལ། ཨོ་ཡ། དེ་མོ་བཤད་གོ་གི། དེ་དང་ན་ད་འདི་ནས་སྤྱིར་བཏང་གི་ད། བུང་བ་གི་སྦྲང་རྩི་དེ་མེ་ཏོག་གི་སྟེང་ཁོ་ཡི་སྦྲང་རྩི་འཐུང་ཞོར་ར་ད་བ་གི་འདི་གླུ་བླངས་ངས་མགྲིན་སྙན་སྙན་མོ་དེ་བླངས་ངས་དུས་ན་དེ་སྤྱིར་བཏང་གི་ན་རྣ་སྙན་ནི་ཟིག་ནི་རེད་མོ། རེད་ལ། རེད་དྲ་ར། ད་འདོད་ལྡན་རྣམས་ཀྱི་སྡུག་འདི་འདྲ་ཟེར་གོ་ནོ་ད་ཕྱིར་རང་གི་གཉེན་ཉེ་དང་བྲལ་ལས་ར། སེམས་ཧ་ཅང་སྡུག་ཡི་ད་ཅི་ས་ད་དོ་གི་ནས་རྣ་རྩུབ་ནི་འདྲ་འདྲ། དོ་གི་ནས་སྡུག་བསྔལ་ཡིན་ནི་འདྲ་འདྲ་དེ་མོ་ཟིག་ཡིན་ནི་རེད། ད་བྱེ་བྲག་གི་ད་འོས་ནི་ཟིག་ཡིན་ནི་རེད། དམིགས་བསལ་ཡོད་ཁ། ཨོ་ཡ། དེ་ཟེར་གོ་གི་མོ། དེའི་དོན་གི་ད་མི་འོས་པའི་དོན་གཞན་བཀོད་པ་ཟེར། གོ་དོན་ན་ཞིག་དེ་ར། སྦྲང་རྩི་མེ་ཏོག་གི་བཅུད་འཐུངས་ཏེ། མྱོས་པའི་མགྲིན་པ་སྙན་པོ་ལས་བྱུང་བ། བོང་བུ་གཞོན་ནུའི་སྒྲ་འཇམ་པོ་དག་ཀྱང་རང་གི་མཛའ་བོ་དང་བྲལ་བའི་སྡུག་བསྔལ་གྱིས་ཉེན་པ་རྣམས་ཀྱི་རྣ་བར་རྩུབ་ཅིང་ཡིད་སྐྱོ་བར་འགྱུར་བ་འདི་ནི་དགའ་བ་སྐྱེད་པའི་སྒྲ་སྙན་མོ་དེས་ཡིད་འབྱུང་བར་འགྱུར་བ་སྤྱིར་མི་འོས་ཀྱང་ཟེར། སྤྱིར་བཏང་གི་ཡིན་ན་སྒྲ་སྙན་མོ་ག་ཡིན་ན་སེམས་སྡུག་པ་དེ་མི་འོས་པ་ཟིག་ཡིན་ནི་དྲ། འདོད་ཆགས་དང་ལྡན་པའི་སྐྱེ་བོ་རང་གི་མཛའ་བོ་དང་བྲལ་བའི་སྡུག་བསྔལ་གྱིས་གདུང་བ་རྣམས་ལ་ནི་དེ་ལྟ་བུའི་འོས་ཤིང་རིགས་པར་སྟོན་པ་ལྟ་བུའོ་ཟེར་གོ་ནོ་འདི། ཁིར་གེ་དམིགས་བསལ་ཡོད་གི་ད། དེ་ཡང་ཅིང་གབ་ལོ་གི་མཚན་གཞི་དཔེར་བརྗོད། འཕྲལ་ཕུགས་ཀུན་ཏུ་དགེ་བ་སྦྱོར་བ་ཡི། ལུགས་གཉིས་སྲུང་བོར་ཤ་ཚའི་གཏམ་སྙན་པོ། རྣ་བར་རྩུབ་ཅིང་སྙིང་ལ་གཟན་པ་ཡི། ལས་ངན་བག་ཆགས་བརྟས་པ་འདི་རེ་སྡུག་ཟེར་གོ་ནོ་འདི། འདི་ར་གོང་ར་གཉིས་ཀ་འདྲ་ག་ཟེར། འཕྲལ་དང་ཕུགས་གཉིས་ཀ་འཕྲལ་ཕུགས་ཀུན་ལ་ཟེར། འཕྲལ་ཕུགས་གཉིས་ཀ་བཤད་གོ་གི་མོ། ཨོ་ལེ། དགེ་ལ་སྦྱོར་བ་ཡི་ཟེར། ཨོ་ལེ་ད། ཨོ་ད་འཕྲལ་གི་ལས་ཀ་ལས་དོན་དང་། ད་མངོན་མཐོ་ར་ངེས་ལེགས་ཆགས་གོ་གི། ད་འཕྲལ་ཕུགས་ན་ཚེ་ཕྱི་མ་གི་བདེ་བ། ཡུན་རིང་གི་བདེ་བ། ཡང་ན་ཡུན་རིང་གི་ཅིར་གོ་ནི་རིགས་དོན་གྱི་ན་ཆོས་དུ་གཉེར་རྒྱུ། ད་འདི་ནི་ལུགས་གཉིས་ཟེར་གོ་ནོ་ཆོས་དང་འཇིག་རྟེན་གཉིས་ཀ་བཤད་གོ་གི་མོ། འཕྲལ་ཕུགས་གཉིས་ཀ་གི་ལུགས་གཉིས་ཀ་སྲུང་བའི་ཟེར། སྲུང་ཟེར་ནོ་འདི་དྲང་བོ་གི་དོན་རེད་མོ། ས་ར་བཏགས་སྲ་ན་རོ་སྲོ་ང་བཞག་སྲུང་འདི་དྲང་མོ་གི་དོན་རེད་ལ་ཟེར། དྲང་བོར་བྱེད་པ་དེའི་དོན་རེད་མོ། སྲུང་བའི་ཤ་ཚའི་སྙིང་གཏམ་སྙན་པོ་ཟེར། འོ་ད་འུ་ཆོ་མ་ལག་ན་དེ་རེད་ཡ་ད། དྲང་བདེན་གི་སྐད་ཆ། དྲང་བདེན་སྐྱོང་ནས་དྲང་བདེན་གི་སྐད་ཆ་བཤད་ནས། ཨོ་དེ་མོ་ཟིག་ཡིན་ན། ད་སྤྱིར་བཏང་གི་ཨོ་ད་ཟིག་ དེ་ཡིད་ལ་འབབ་ནི་རེད་ད། ཨོ་འདི་བཤད་ནོ་འདི་གནས་ལུགས་ཡོད་གི། དོན་ཡོད་གི། འདི་འགྲིག་གི་ཟེར་བློ་འབབ་རྒྱུ་ཟིག་ཡོད་ནི་རེད། རེད་དྲ་དེ་རྣ་བར་རྩུབ་ཅིང་ཟེར། སྙིང་ལ་གཟན་པ་ཡིས། ད་འདི་ཅན་གོ་ད་ཆི་ཟིག་རེད་ཟེར། ད་ཅང་ར་མི་ཉན་ནི་ཅན་གོ་ཡིན་ནི་རེད་ཡ། ད་སེམས་ཅན་གི་སྙིང་གཏམ་བཤད་ལས་བ་གི་ཤ་ཚ་ནོ་གི་ཚིག་བཤད་ལས་དེ་ན་ད་གོ་རྒྱུ་ཡོད་ནི་མ་རེད་ད། འདི་གཅིག་བཤད་ཀིར་འདི་གཅིག་སེམས་ཀིར་མི་འདྲ་རྒྱུ་ཟིག་འདི་མོ་བཤད་ལས། ད་དེ་ཟིག་དང་ད་ཁིར་གེ་ད་དོ་ལོ་ཡི་གོ་ནོ་སྐབས་དེ་ཡིན་ནི་རེད། དེ་ཅན་གོ་ད་ཆི་ཟིག་རེད་ཟེར་ན། ད་ལས་ངན་བག་ཆགས་བརྟས་པ་འདི་རེད་འདུག་ཟེར་གོ་ནོ། སྤྱིར་བཏང་གི་བདེན་ལུགས་ཡོད་ནི། བདེན་ཁ་ཡོད་ནི། གནས་ལུགས་ཡོད་ནི། དྲང་དོན་སྐྱོང་ནི། ཨོ་དེ་མོ་གི་སྐད་ཆ་བཤད་ན་ད་སྤྱིར་བཏང་གི་མྱི་ཐམས་ཅད་གོ་བློ་ད་འབབ་ནི་རེད་ད། ཨོ་འདི་ད་ངེས་ངེས་མྱི་ཟིག་འདི་མོ་ཟིག་ཡིན། འདི་ད་མྱི་རང་ཚུགས་ཅན་ཟིག་ཡིན། འདི་བཤད་ནོ་ད་ཡིན་ཟིག་དེ་ཟེར་ག་ཟིག་རེད། ཨ་ལེ་རེད་དྲ་ར། བ་གི་ད་ཁིར་གེ་འཁོར་རེ་འཁྱམ་མི་ལས་ཀ་ལས་ན་མི་འདོད། སློབ་སྦྱོང་ཡེད་ན་མི་འདོད། ད་བ་གི་དེ་གི་མ་རབས་ཐ་ཤལ་གི་བྱ་བ་ལས་ད་ནི་ཟིག་མཚོན་ན་ད་ཕ་མ་དང་གཉེན་ཉེ་དང་དགེ་རྒན་དང་སྤུན་གྲོགས་ཐམས་ཅད་གོ་གི་ཁིར་གེ་སྙན་མོའི་ཚིག་དེ་ཤ་ཚ་ནོ་གི་ཚིག་བཤད་ན་ད་ཁིར་གེ་ཧ་ར་འགྱོ་ནི་མ་རེད་ད། གོ་རྒྱུ་ཡོད་ནི་མ་རེད་ད། སུན་ནི་རེད། ད་རུང་ཁིར་གེ་རྣ་སྡུག་ནི་རེད་ད། སྐད་ཆ་དེ་ཅན་གོ། ད་མ་ཡིན་པར་ཅིག་ཁིར་གེ་དང་འདྲ་ཡི་མ་རབས་ཐ་ཤལ་ཟིག་གི་ད་ངན་རྩ་བའི་ད་བ་གི་ཅིག་གོ་ནི་རེད། དེ་མོ་དེ་ཀྱིན་ད་ཁིར་གེ་རྣ་སྙན་ནི་རེད་ད། དེ་མོ་ཟིག་རེད་ལ་ཟེར། ཨ་ལེ། ད་ཁིར་གི་བཤད་གོ་ནོ་འདི་རེད། འདི་ནི་མི་འོས་པ། སྤྱིར་བཏང་མི་འོས་པ་ཟིག་ཡིན་ནི་རེད། ད་སྐབས་འདི་ནི་དམིགས་བསལ་དང་ཡང་སྐབས་བབ་ཀྱི་དོན་གི་འོས་ནི་ཟིག་ཡིན་ནི་རེད་ཟེར་གོ་གི། དེ་ནི་འོས་པའི་དོན་བཞིན་བཀོད་པ། ད་གོང་མ་ཤེས་སོང་ན་ཕྱི་མ་ར་ཤེས་གི། བརྗོད་འདོད་ཀྱི་དངོས་པོ་དེར་འོས་པའི་ཆོས་ཤིག་སྒྲུབ་བྱེད་བཀོད་ནས་དེའི་སྒྲུབ་བྱེད་དུ་འོས་པའི་ཆོས་གཞན་ཞིག་བཀོད་པ་ཡིན་ཏེ་ཟེར་གོ་ནོ། ཆུ་སྐྱེས་འདབ་མའི་མ་བསྟུན་འདིས། བདག་གི་ལུས་འདི་གདུང་བར་བྱེད། སྲེག་པས་བདག་ཉིད་སྲེག་ཟ་དང་། འདྲ་བས་རིགས་པ་མ་ཡིན་ནམ་དུ་ཟེར། ད་འདི་ནས་དོན་དམ་པའི་དུ་ཟེར་གོ་གི། སྤྱིར་བཏང་འོས་པ་ཟིག་ནོ་ཕྱིར་མྱེ་གི་སྲེག་ནོ་དེ་ད་འོས་པ་ཟིག་རེད་དྲེ། མྱེ་གི་སྲེག་བྱ་ཟེར་གོ་ནོ་མེ་རེད་ལ། ཨོ་མེ་ཡིས་སྲེག་པ་དང་མེ་ཡིས་ཚིག་པ་དེ་འོས་པ་ཟིག་རེད་མོ། རེད་ལ། ཡ་འདི་མཉམ་ཞོག་པ་རོ། འདི་ཙི་གེ་ཟིག་ག་རེད། འདི་སྐོར་ལོག་ཟིག་ག་སོང་དོ་གི་དེ་དཔེར་བརྗོད་འདི། ཚིག་ངོས་ནས་ལྟ་རྒྱུ་ན་དེ་རེད། ཆུ་སྐྱེས་འདབ་མའི་མ་བསྟུན་འདིས། བདག་གི་ལུས་འདི་གདུང་བར་བྱེད་ཟེར་གོ། རེག་བྱ་བྱ་གོ་ནི་མ་རེད། ག་འདི་ནས་བྱ་གོ་ནོ་ད་འདི་ཕྱིར་མེ་ཏོག་པད་མ་གི་འདབ་མ་གི་རེག་བྱ་འཇམ་པོ་དེ་བྱ་གོ་ནི་མ་རེད། ཁ་དོག་གི་ལ་ཁ་ནས་བཞག་བཏང་ནི་རེད། དེ་ཟེར་ན་གོ་གི། ཨོ་ལེ། ད་ཆུ་སྐྱེས་པད་མའི་འདབ་མ་གི་གདན་དེའི་ལུས་སྲེག་གི་ཟེར་གོ་ནོ་དེ། གདན་དེ་འཇམ་རྩུབ་གི་ལ་ཁ་ནས་བཞག་ནི་མ་རེད་གོ། ཨོ་ལེ། ད་ཁིར་གི་མེ་ཏོག་པད་མ་དམར་རོ་ཡིན་ནོ་དོན་གི་ད་ཁ་དོག་གི་སྟེང་ནས་ད་ཨོ་ཁོའི་ལུས་འདི་སྲེག་གི་དེ་ཟེར་བཏང་ནི་རེད། ད་དེ་སྣང་བ་དེ་ཟེར་གྱི་རེད་ལ་བཟོས་ན། ཨོ་ལེ། བདག་གི་ལུས་འདི་གདུང་བར་བྱེད་ཟེར། སྲེག་པས་བདག་ཉིད་སྲེག་ཟ་དང་ཟེར། ཨོ་ད་སྲེག་པའི་རང་བཞིན་བདག་ཉིད་ཟེར་གོ་ནོ། ཨོ་ཚིག་པ་དང་སྲེག་པའི་རང་བཞིན་ཅན་གི་མེ་དང་འདྲ་བས། ཁ་དོག་མེ་དང་འདྲ་བས། ད་གཉིས་ཀ་རིགས་མཐུན་པ་མ་ཡིན་ནམ་རེད་དེ་ཟེར་བཏང་དེ་ཡིན་ནི་ཟིག་རེད་དེ་ཟེར་བཏང་ནི། ཡ་གོ་དོན་ན་ཅིག་དེ་ར། ཨོ་ལེ། པད་མའི་འདབ་མའི་མ་བསྟུན་ལ། ལོངས་སུ་སྤྱོད་པ་འདིས། འཇམ་པའི་རང་བཞིན་ཅན་གྱི་འདོད་པ་སྐྱེད་དེ། རང་གི་ལུས་གདུང་ཞིང་སྲེག་པར་བྱེད་དོ་ཞེས་སྒྲུབ་བྱེད་སྔོན་དུ་བཀོད་ནས། དེའི་སྒྲུབ་བྱེད་དུ་དེ་ལྟ་བུའི་འོས་ཤིང་རིགས་པ་ཡིན་ཏེ། པད་མ་དམར་རོ་འདི་འདི་ན་བཞིན་ནོ། པད་མ་དམར་རོ་འདིའི་ཁ་དོག་གི་ཆེས་དམར་རོ་དམར་བ་དེ་ནི་སྲེག་པར་བྱེད། སྲེག་བྱ་དེ་མེ་དང་འདྲ་བས་ན། གདུང་བ་སྐྱེད་པའི། གདུང་བ་སྐྱེད་པ་ངེས་པར་དུ་འོས་པ་མ་ཡིན་ནམ་ཟེར། ད་དེ་སུན་ནི་ཟིག་རེད་དེ་ཟེར་ནི་རེད། 完全可以的。颜色上说的话，能说得过去。 ཆི་ཟེར་ན། ཨོ་ད་ཁ་དོག་གཉིས་ཀྱི་ཁ་དོག་དེ་མོ་ཡིན་ནོ་ཁོ་ད་གདུང་བ་སྟེར་གི་དེ་ཟེར་བཏང་ནི་རེད་མོ། ཨོ་ལེ། ད་ལྟ་ཁིར་གི་རེག་བྱ་མ་ཡིན་པར་སྣང་བ་ཡིན་ན་ར་ཆོག་གི། གང་ལྟར་ཀྱང་གདུང་བ་སྟེར་གི་ཟེར་བཏང་ནི་རེད་མོ། པཎ་ཆེན་དར་མའི་དབང་ཕྱུག་གིས། མ་ལ་ཡ་ལོང་སི་ལིའི་རེག་བྱ་ཡིས། ལང་ཚོ་དར་བའི་ཡིད་ལ་གདུང་བ་སྐྱེད། འདོད་པས་གདུང་ཕྱིར་གདུང་བྱེད་ཉི་ཟེར་དང་། མཚུངས་པའི་བྱེད་ལས་དེ་ནི་རིགས་མིན་ནམ་དུ་ཟེར། འདི་ལ་ཁ་ནི་ཁྱད་ཆོས་ཟེར་གོ་ནོ་ཁིར་གི་ཕྱིར་反问། ད་ཕྱིར་གོ་ནི་ཕྱིར་གོ་ཕྱིར་སྐོར་རི་ལྡོག་འདྲི་བཞག་གོ་ཀ། ཨོ་ལེ། དེ་མིན་ནི་ཟེར། དེ་ཟེར་གོ་གི་མོ། ཨོ་ལེ། དེ་མིན་ནི། ད་དེ་མ་ར་མིན་ནི་ཟེར་བཏང་ན་རེད་ཅང་གོ་རེད་མོ། ཨོ་ལེ། ད་ཕྱིར་གོ་ནི་རེད། འགོག་པ་འགོག་པ་ཟེར་གྱི་རེད་དེ། གཞུང་གི་ནང་ནས། འུ་ཆོ་བརྡ་སྤྲོད་ཀྱི་གཞུང་གི་ནང་ནས་འགོག་པ་འགོག་པ། ཨོ་ལེ། མེད་མི་སྲིད། ཨ་ར་ཁྱོད་སྒོར་མོ་མེད་མི་སྲིད། ག་རེ་ཁྱེར་ཁྱོད་སྒོར་མོ་མེད་མི་སྲིད། ཁྱོད་ཡོད་ཟེར་ནོ་དེ་རེད་མོ། རེད་ལ། མེད་དྲ་མི་སྲིད། མེད་དྲ་མི་གཉིས་ཀ་དགག་སྒྲ་རེད་ལ། དགག་སྒྲ་གཉིས་ཚོགས་བཞག་བཏང་ན་སྒྲུབ་པའི་བཞག་ནི་རེད་མོ། ཨ་ལེ། ད་མ་ལ་ཡ། ལྷོ་ཕྱོགས་མ་ལ་ཡ་གི་རི་ནས་ལྡང་བའི་རླུང་དེ་ད་ཧ་ཅང་བསིལ་བའི་རང་བཞིན་ཅན་ཟིག་རེད་ལ། ཨོ་ལེ། རེད་དྲ་ར་དེས་ལང་ཚོ་དར་བ་ཡི་དོན་ཅན་གོ་ཡིད་ལ་གདུང་བ་སྐྱེད་གི་ཟེར་བཏང་ནི་རེད། ད་འདི་ལ་ཁ་ནས་ར། སྤྱིར་བཏང་གི་ད་ཁིར་གི་ཡིན་ནི་ཟིག་བཤད་གོ་ནི་རེད། རྒྱུ་མཚན་ཅི་རེད་ཟེར་ན། ད་ལང་ཚོ་དར་བ་ཡི་དོན་ཅན་གོ་འདོད་པས་གདུང་ཕྱིར་ད། གདུང་ནོ་གི་དོན་གི་ད། ཁིར་གི་དེ། རེག་བྱ་དེ་གདུང་བ་སྟེར་གི། རེག་བྱ་འཇམ་པོ་དེ། རླུང་གི་རེག་བྱ་འཇམ་པོ་དེ། འདི་གདུང་བ་སྟེར་གི་ཟེར་བཏང་ན་ད་ད་སྲིད་ནི་ཟིག་རེད། ཡིན་ནི་ཟིག་རེད་དེ་ཟེར་བཏང་ནི་རེད། ཡ། དེའི་ཤུལ་ནས། བདུན་པ། འོས་ཤིང་མི་འོས་པ་ཟེར་གོ་ཁ། ཨོ་ལེ། འདི་ད་ཁྱེད་ཆོ་རང་རང་གི་ཞིག་ལྟོས་ར། ཧ་ཅང་སླ་མོ་རེད། ཕྱི་མ་གཉིས་ཀ་སླ་མོ་སླ་མོ་རེད། འོས་ཤིང་མི་འོས་པ་ཟེར། གཅིག་གིས་འོས་ནི་རེད། ཅིག་ཤོས་ཀྱིས་མི་འོས་པ་ཟིག་ཡིན་ནི་རེད་མོ། རེད་ལ། ཨོ་ཡ། ཨ་རོ། མི་རིགས་གཞན་པ་གིས་ང་བརྙས་བཅོས་ཡེད་པ་གི་དེ་ཡིན་ན། ཨ་གཉིས་ཀ་བོད་དྲི་མོ་ཁྱེད་ང་བརྙས་བཅོས་ཆི་ཟིག་ཡེད་ཀྱི་ཡིན་ན། རེད་ལ། ཨོ་ལེ། ད་མི་རིགས་གཞན་པ་གིས་བརྙས་བཅོས་ཡེད་ན་ད་འོས་པ་ཟིག་ཡིན་ནི་རེད་དེ། ད་ཅི་ཟིག་བཙན་གནོན་ཡེད་ཀྱི་མགོ་གནོན་གི་ལྟ་རྒྱུ་དེ་ཅང་དེ་ག་ཟེར་ར། ཨོ་ལེ། དེ་ན་ད་ཡིན་ནི་ཟིག་ཨོ་དགྲ་གིས་ད་ང་བ་གི་ཨུ་ཚུགས་གི་ལྟ་རྒྱུ་དྲ། གཉེན་གིས་ཁྱོད་ངོ་སྤུན་འདྲེ་མོ་ཁྱེད་ང་ཨུ་ཚུགས་གི་དེ་ད་མི་འོས་ནི་ཟིག་རེད་མོ། རེད་ལ། ཨོ་ལེ། འོས་ཤིང་མི་འོས་པ་ཟེར་གོ་ནོ་ད་རེད། ད་འདི་ནི་ག་ནང་ན་རེ་ཡོད་གི་མོ་འདི། དེ་དཔེར་བརྗོད་གི་ནང་ན་རེ་ཡོད་ཁ་ཟེར། བསིལ་ཟེར་ཅན་གྱིས་སྙེམས་བྱེད་མོད་ཟེར། ཨོ་ད་ད། བསིལ་ཟེར་ཅན་དེ་ཟླ་བ་གིས་ད་སེམས་སྙེམས་བྱེད་མོད་ཟེར་གོ་ནོ་ད་རེད། ངའི་སེམས་སྡུག་གུར་བྱེད་པ་དང་སེམས་མི་བདེ་བར་བྱེད་པ་དེ་ཡིན་ནི་ཟིག་ཡིན་ནི་རེད་ཟེར་གོ་ནི་རེད། རྒྱུ་མཚན་ཆི་ཟིག་རེད་ཟེར་ན། ཟླ་བ་གི་ནང་ན་ནག་ནོག་ཡོད་གི་ཟེར་ད་སྐྱོན་ན་བཞག་ནི་རེད་ད། ནག་ནོག་ཡོད་ནོ་དྲི་མ་དང་ལྡན་པ་འདིས་ད་ངའི་ཡིད་མི་བདེ་བ་བྱེད་ནོ་དེ་བྱེད་ན་ཆོག་ཆོག་རེད། རེད་དྲ།